ཡང་ད་རེས་ཉེ་ཆར་ཨ་མི་རི་ཀས་ཨི་རག་ནང་ལ་གཞུང་ཚབ་ལས་ཁུངས་ཤིག་གསར་འཛུགས་བྱས་པ་དེ་ནི་ཕལ་ཆེར་འཛམ་གླིང་གི་ནང་ལ་གཞུང་ཚབ་ལས་ཁུངས་ཆེ་ཤོས་ཤིག་ཡིན་པ་རེད། ད་རེས་ཉེ་ཆར་ཨི་རག་གི་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པས་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ལས་ཁང་གསར་འཛུགས་ཀྱི་དབུ་འབྱེད་གནང་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་མོ་ཨི་རག་གི་རྒྱལ་ས་སྦག་དཱད་ཀྱི་ནང་ལ་བདེ་འཇགས་སྲུང་བྱའི་དམིགས་བསལ་མངའ་ཁུལ་དེའི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་གསར་འཛུགས་ཀྱི་མཛད་སྒོའི་ཐོག་ཨི་རག་གི་སྲིད་འཛིན་སྐུ་ཞབས་ཇ་ལཱལ་ཏཱ་ལ་བྷ་ནི་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་སྐུ་ཞབས་ཇོན་ནེ་ཀྲོ་པོན་ཏེ་སོགས་ཕེབས་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་དམག་མིས་རྒྱལ་དར་སྒྲེང་འཛུགས་བྱས་ཏེ་རྒྱལ་གླུ་བཏང་གནང་ཡོད་པ་རེད། ཨི་རག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་རཱ་ཡན་ཁྲོ་ཀར་གྱིས་གཞུང་ཚབ་ལས་ཁང་འདི་ནི་ཡུལ་གཉིས་ཀྱི་བར་ལ་མ་འོངས་ཕུགས་རྒྱང་རིང་པོའི་འབྲེལ་ལམ་གྱི་མཚོན་རྟགས་ཤིག་རེད་ཅེས་གསུངས་ཡོད་པ་རེད། From this new embassy, གཞུང་ཚབ་ལས་ཁང་འདི་བརྒྱུད་ནས་འབྱུང་འགྱུར་ལོ་མང་གི་རིང་ལ་ང་ཚོས་ཕན་ཚུན་གྱི་བར་ལ་མཐུན་གྲོགས་ཀྱི་འབྲེལ་ལམ་ཇེ་བཟང་དང་མ་འོངས་མདུན་ལམ་ལ་ལེགས་སྐྱེས་འབུལ་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཨ་མི་རི་ཀའི་གཞུང་ཚབ་གསར་པ་འདིའི་འཛུགས་སྐྲུན་གྱི་ཐོག་ལ་ཨ་སྒོར་ས་ཡ་700་ལྷག་ཙམ་གྱི་འགྲོ་གྲོན་བཏང་ཡོད་པ་དང་། ས་ཁྱོན་ཧེག་ཊར་42་ལྷག་ཙམ་གྱི་ཐོག་ལ་ཆགས་པའི་གཞུང་ཚབ་ཁང་འདིའི་ནང་ལས་བྱེད་མི་སྣ་སྟོང་ཕྲག་གཅིག་ལྷག་ཙམ་ཞིག་གནས་བཞུགས་བྱེད་རྒྱུ་ཡིན་པས། འཛམ་གླིང་གི་ནང་ལ་གཞུང་ཚབ་ལས་ཁང་ཆེ་ཤོས་དེ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་སྐུ་ཞབས་ཇོན་ནེ་ཀྲོ་པོན་ཏེ་ཡིས་ལོ་འདིའི་དུས་རིང་ལ་ཨི་རག་གི་ནང་ལ་ཐོག་མར་ཞིང་ཆེན་ཁག་གི་འོས་བསྡུ་དང་། དེའི་རྗེས་རྒྱལ་ཡོངས་འོས་འདེམས་སོགས་དམངས་གཙོའི་ལམ་ལུགས་གསར་སྐྲུན་གྱི་ཕྱོགས་སུ་མདུན་སྐྱོད་ཀྱི་གནས་ཚུལ་གལ་ཆེན་མང་དག་ཞིག་ཡོང་རྒྱུ་ཡིན་པས། 2009་ལོ་འདི་ནི་ཨི་རག་གི་ཆེད་དུ་དམིགས་བསལ་གྱི་ལོ་ཞིག་ཏུ་འགྱུར་ངེས་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་2009་ལོའི་ཕྱི་ཟླ་དང་པོའི་ཚེས་1་གི་ཉིན་མོ། ཨི་རག་གི་རྒྱལ་ས་སྦག་དཱད་ཀྱི་ནང་ལ་སྔོ་ལྗང་མངའ་ཁུལ་ཞེས་འབོད་པའི་བདེ་འཇགས་སྲུང་བྱའི་དམིགས་བསལ་མངའ་ཁུལ་དེའི་ནང་ལ། ཨ་མི་རི་ཀས་ཨི་རག་གི་དྲག་པོའི་དཔུང་སྡེར་བདེ་འཇགས་ཀྱི་འགན་འཁུར་དེ་དག་དངོས་སུ་རྩིས་སྤྲོད་བྱས་པ་དེ་ནི། ཨ་མི་རི་ཀས་2011་གི་གོང་ལ་ཨ་མི་རི་ཀའི་དཔུང་དམག་རྣམས་ཕྱིར་འཐེན་བྱེད་རྒྱུར་དམིགས་པའི་ཨ་མི་རི་ཀ་དང་ཨི་རག་གི་བར་བདེ་འཇགས་གྲོས་མཐུན་གསར་པ་འདིའི་ཐོག་ལ་གོམ་སྟབས་དང་པོ་དེ་ཡིན་པ་རེད། དེ་ནས་བཟུང་འབྱུང་འགྱུར་ལོ་འདིའི་དུས་རིང་ལ་ཨི་རག་དང་ཨ་མི་རི་ཀའི་གཞུང་གཉིས་ཀྱིས་བདེ་འཇགས་འཐབ་ཇུས་ཀྱི་གྲོས་མཐུན་འདིའི་འོག་ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་དང་རིག་གཞུང་། དེ་བཞིན་ཚོང་འབྲེལ་སོགས་གཞི་ཡུལ་མང་པོ་ཞིག་གི་ནང་ལ་འབྲེལ་ལམ་སྲ་བརྟན་ཞིག་འཛུགས་ཐབས་སུ་འབད་བརྩོན་བྱེད་ཀྱི་ཡོད་པ་རེད།